གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། དེ་རིང་བོད་རྒྱལ་ལོ་2138 བོད་ཟླ་7པའི་ཚེས་པ་20། སྤྱི་ལོ་2011ལོའི་ཟླ་བ་9པའི་ཚེས་17 གཟའ་པ་སངས་ཀྱི་གསར་འགྱུར་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་དང་། དེ་ནས་ཁེ་ན་ཌ། མེག་སི་ཀོ། ཨར་ཇེན་ཊི་ན། སྦར་སིལ་བཅས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ད་རིང་བཞུགས་སྒར་ཕོ་བྲང་དུ་ཞབས་སོར་འཁོད་གནང་ཡོད་པ་རེད། ༸གོང་ས་མཆོག་ཟླ་བ་9པའི་ཚེས་4ཉིན་བཞུགས་སྒར་ནས་ཕེབས་ཐོན་གྱིས། རྒྱ་གར་རྒྱལ་ས་ལྡི་ལིའི་ཨིན་དི་ར་གྷན་དྷི་རྒྱལ་ཡོངས་གཙུག་ལག་སློབ་ཁང་དུ་བསླབ་པ་མཐར་སོན་རྣམས་ལ་ཕྱག་འཁྱེར་གནང་རྒྱུའི་ལོ་འཁོར་མཛད་སྒོ་ཐེངས་24པའི་སྐུ་མགྲོན་གཙོ་བོ་གནང་ཡོད་པ་དང་། དེར་བོད་ཀྱི་རིག་གནས་ཚན་པ་ཞིག་ཟུར་འཛུགས་གནང་བ་དབུ་འབྱེད། གཙུག་ལག་སློབ་གྲྭ་དེ་ནས་མཁས་དབང་གི་ཕྱག་འཁྱེར་འབུལ་བཞེས་བཅས་མཛད་ཡོད་པ་རེད། རྒྱ་གར་རྒྱལ་ས་ལྡི་ལི་ནང་གི་མཛད་འཕྲིན་ཁག་གྲུབ་པ་དང་། ཁེ་ན་ཌའི་གྲོང་ཁྱེར་མོན་ཊི་རིལ་དུ་ཆིབས་བསྒྱུར་གྱིས་འཇམ་དབྱངས་ཆོས་ཚོགས་ནང་བོད་རིགས་དང་ཝེ་ཏི་ནམ་མང་ཚོགས་ལ་ཆོས་ལུགས་མཐུན་སྒྲིལ་དང་བཟང་སྤྱོད་སྐོར་བཀའ་སློབ། དེ་རྗེས་ནས་བཟང་སྤྱོད་ཀྱི་ལམ་ནས་ཞི་བདེ་བསྐྲུན་ཐབས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གཉིས་པ་དེ་གནང་ཡོད་པ་རེད། ཚེས་9ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མེག་སི་ཀོའི་སྲིད་འཛིན་མཆོག་དང་མཇལ་འཕྲད་མཛད་པ་རེད། དེ་རྗེས་བྷ་ན་མེག་ཚོགས་ཁང་ཆེན་མོའི་ནང་འགྲོ་བ་མིའི་རིན་ཐང་དང་ཡུལ་ཁྲིམས་དང་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ་ཐེངས་གསུམ་པའི་ཚོགས་མགོན་དུ་གསོལ་འདེབས་ཞུས་པ་བཞིན་ཆིབས་བསྒྱུར་གནང་ནས་བྱམས་བརྩེ་དང་གཞན་ཕན། བྱམས་བརྩེ་བརྒྱུད་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་ཐབས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་ཡོད་པ་རེད། ཚེས་10ཉིན་མེག་སི་ཀོ་ནང་གི་དྲན་རྟེན་དང་བཟོད་པ་ཞེས་པའི་འགྲེམས་སྟོན་ཞིག་ཏུ། བོད་ཤོར་ཟིན་པའི་རྒྱལ་ཁབ་ཞིག་གི་དྲན་གསོ་ཞེས་པའི་འགྲེམས་སྟོན་ཞིག་དབུ་འབྱེད་མཛད་ཡོད་པ་རེད། འགྲེམས་སྟོན་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་། རྒྱ་ནག་གཞུང་གི་མནར་གཅོད་འོག་བོད་མིའི་གནས་སྟངས་མཚོན་པའི་པར་རིས་དང་། དེ་བཞིན་ནང་ཆོས་དང་འབྲེལ་བའི་དངོས་རྫས་སོགས་འགྲེམས་སྟོན་གནང་འདུག། དབུ་འབྱེད་གནང་སྐབས་རྒྱལ་སྤྱིའི་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེ་རི་ལགས་ཀྱང་ལྷན་རྒྱས་སུ་ཡོད་པ་རེད། དེ་ནས་༸གོང་ས་མཆོག་གིས་ཆོས་ཞུ་བ་3500ཙམ་ལ་དགེ་བཤེས་གླང་རི་ཐར་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་གནང་ཡོད་པ་རེད། ཚེས་11ཉིན་ཡང་མེག་སི་ཀོ་གྲོང་ཁྱེར་གྱི་རྩེད་ཐང་ཆེན་མོ་ཞིག་གི་ནང་མང་ཚོགས་ཁྲི་གསུམ་བརྒལ་བར་རྙོག་འཛིང་ཆེ་བའི་དུས་སྐབས་སུ་བདེ་སྐྱིད་འཚོལ་ཐབས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་ཡོད་པ་རེད། མེག་སི་ཀོ་ནང་གི་ཉིན་གསུམ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་མཚམས། ཚེས་12ཉིན་ཨར་ཇེན་ཊི་ནའི་རྒྱལ་ས་བེའོ་ནིས་ཨེ་རིས་ནང་ཆིབས་ཞལ་བསྒྱུར་ནས་གཞོན་སྐྱེས་ཚོར་འཛམ་གླིང་བཟང་དུ་གཏོང་ཐབས་ཐོག་སློབ་གསོ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་ཡོད་པ་རེད། དེར་གཞོན་སྐྱེས་གཙོ་བོ་བྱས་པའི་མི་གྲངས་2000བརྒལ་བ་བཅར་འདུག། ཡང་མང་ཚོགས་6500བརྒལ་བར་དཀའ་ངལ་གྱི་དུས་སྐབས་སུ་བདེ་སྐྱིད་འཚོལ་ཐབས་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་བཀའ་སློབ་གནང་ཡོད་པ་རེད། ཚེས་15ཉིན་སྦར་སིལ་རྒྱལ་ས་སའོ་པའོ་ལོར་ཆིབས་ཞལ་བསྒྱུར་ནས་སྦར་སིལ་ཡུལ་གྱི་ཚོང་པ་དང་བཟོ་གྲྭ་ཆེ་ཁག་གི་འཛིན་སྐྱོང་དབུ་ཁྲིད་ཚོར་མཇལ་ཁ་དང་ལམ་སྟོན་བཀའ་སློབ་སྩལ་ཡོད་པ་རེད། ད་རང་སྔ་དྲོ་བཞུགས་སྒར་ཕོ་བྲང་དུ་ཞབས་སོར་འཁོད་སྐབས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་བཀའ་བློན་ཁྲི་པ་རྣམ་གཉིས་ནས་ག་གལ་གནམ་ཐང་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་ཕོ་བྲང་གི་རྒྱལ་སྒོའི་མདུན་མང་ཚོགས་ནས་ཕེབས་ལམ་འཁེལ་ཡུལ་དུ་རུ་སྟར་བསྒྲིགས་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་སྤྱི་མོས་འདེམས་ཐོན་བྱུང་བའི་བཀའ་བློན་རྣམ་པ་བཅའ་ཁྲིམས་དོན་ཚན་29ནང་གསེས་གཉིས་པའི་དགོངས་དོན་བཞིན་བཀའ་བློན་སོ་སོར་ལས་ཁུངས་ཆ་བགོས་གནང་ཟིན་པའི་གསལ་བསྒྲགས་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ཀྱི་བཀའ་བློན་བཀའ་བློན་ཁྲི་པ་མཆོག་ནས་གཅིག་ལྕོགས་གནང་རྒྱུ་རེད་འདུག། ད་ཁ་སང་ཚེས་16ཉིན་མོ་ཞུས་པ་ནང་བཞིན་དེ་རིང་དེ་བཀའ་བློན་རྣམ་པ་ངོ་སྤྲོད་ཞུ་ཡ་རེད། ང་འོས་བསྡུ་ལངས་པའི་སྐབས་ལ་ག་རེ་ཞུས་ཡིན་ཟེར་ན། བཀའ་བློན་བཀའ་ཤག་ནང་ལ་རྒན་པ་དང་གཞོན་པ་ཡོད་པ། ད་ག་ནང་བཞིན་ཆོལ་ཁ་གསུམ་ནས་ཡིན་པ། ཨ་ནི་བུད་མེད་ཡིན་པ། བཀའ་བློན་བསྐོ་བཞག་བྱེད་ཀྱི་ཡིན་བྱས་ཁས་ལེན་ཞུས་པ་ནང་བཞིན། ཨ་ནི་ང་ཚོ་དེ་བཀའ་བློན་ཁོང་རྣམ་པ་དྲུག་ཡོད་རེད། ཨ་ནི་ཁོང་རྣམ་པ་དྲུག་ཆ་རྣམ་པ་ཚོ་ངས་ཞུ་མ་དགོས་པ་བྱས། རྒན་གཞོན་ཡོད་པའི་སྒང་ལ་གཙོ་ཆེ་ཤོས་ལྷག་བསམ། ཤེས་ཡོན། ཉམས་མྱོང་། འཇོན་ཐང་། ཨ་ནི་གོང་ས་མཆོག་གི་དགོངས་པ་ལྟར་བོད་སྤྱི་པའི་དོན་དག་ལ། རྩ་དོན་དོན་དག་ལ། བོད་རྒྱལ་ཁབ་དོན་དག་ལ་ཞབས་ཕྱི་ཞུ་མྱོང་མཁན། མ་འོངས་པ་ལ་ཡིན་ན་ཡང་ལྷག་བསམ་རྣམ་དག་ཐོག་ནས་ཆོད་སེམས་བརྟན་པོ་ངང་ནས་ཞུ་མཁན་རྐྱང་རྐྱང་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོའི་ད་རང་ཞོགས་ཀས་ལྷན་ཁང་ཁག་ལ་བཀའ་བློན་རྣམ་པ་རེ་རེ་ལྷན་ཁང་ག་རེ་ག་རེ་ཕྱག་ལས་གནང་གི་རེད་བྱས་བྱས་ང་ཚོའི་ལྷན་ཁང་ཁག་ལ་ཞུས་ཡོད། ཨ་ནི་ངས་རེ་རེ་བྱས་ནས་ངོ་སྤྲོད་ཞུས་པ་ཡིན་པ་ཡིན་ན། བཀའ་བློན་པད་མ་ཆོས་འབྱོར་ལགས་ཆོས་རིག་ལྷན་ཁང་ནང་བཀའ་བློན་གནང་གི་རེད། བཀའ་བློན་ཚེ་དོན་གྲུབ་ལགས་ དཔལ་འབྱོར་ལྷན་ཁང་ནང་ལ། ད་ནང་བཞིན་བཀའ་བློན་གདུང་རྒྱུད་དངོས་གྲུབ་ལགས་བདེ་སྲུང་ནང་ལ། བཀའ་བློན་སྒྲོལ་མ་རྒྱ་རི་ལགས་ནང་སྲིད་ལྷན་ཁང་། ཨ་ནི་བདེ་སྐྱིད་ཆོས་དབྱངས་ལགས་དྲིལ་བསྒྲགས་ནང་ལ། ད་ནང་བཞིན་ཌོག་ཊར་ཚེ་རིང་དབང་ཕྱུག་ལགས་འཕྲོད་བསྟེན་ལྷན་ཁང་རེད། ཨ་ནི་ཁོང་རྣམ་པ་ངེད་ཀྱི་ག་ཟེར་དགོས་རེད། ལྷན་ཁང་རེ་རེ་འདུག་གདམ་དགོས་རྒྱུ་མཚན་སྙིང་བསྡུས་ཞུས་པ་ཡིན་པ་ཡིན་ན། ད་ཆོས་རིག་ལྷན་ཁང་གལ་ཆེན་པོ་ཞེ་དྲག་རེད། བཀའ་བློན་པད་མ་ཕུན་ཚོགས་ལགས་ལྟ་བུ་ཡིན་པ་ཡིན་ན་བོད་ནས་འཁྲུངས། ད་ནང་བཞིན་ཅན་དི་གར་མཐོ་སློབ་ནང་ལ་བོད་པའི་སྐད་དང་རྒྱལ་རབས་སྐོར་ནས་ཨ་ནི་དགེ་རྒན་ཡུན་རིང་པོ་གནང་། ད་ནང་བཞིན་གྲོས་ཚོགས་ནང་ཚར་གཉིས་འཐུས་མི་གནང་ཡོད་རེད། བཀའ་བློན་གནང་ཡོད་རེད། འདི་སོང་ཙང་གང་ཅིའི་ཐོག་ནས་ཉམས་མྱོང་ཚད་དང་ལྡན་པ་ཡིན་དུས་སྒང་ལ་ཨ་ནི་ཆོས་རིག་ལྷན་ཁང་དེ་ལེམ་ཤོས་མཐོང་སོང་། ད་ནང་བཞིན་བཀའ་བློན་ཚེ་དོན་གྲུབ་ལགས་དཔལ་འབྱོར་རང་ཐོག་ནས་MA་སློབ་སྦྱོང་གནང་ཡོད་རེད། ལོ་རྒྱུས་མཁྱེན་གྱི་ཡོད་རེད། ད་ནང་བཞིན་དཔལ་འབྱོར་ལྷན་ཁང་ནང་ལ་ཡུན་རིང་པོ་ཕྱག་ལས་གནང་ཡོད་རེད། འདི་སྔོན་ལ་ཡིན་པ་ནས་དཔལ་འབྱོར་བཀའ་བློན་རང་གནང་ཡོད་དུས་སྐབས་ལ་ཉམས་མྱོང་ཚད་དང་ལྡན་པ་ཡོད་པ་འདི་ཞུ་མ་དགོས་པ་བྱས། ཨ་ནི་བཀའ་བློན་གདུང་རྒྱུད་དངོས་གྲུབ་ལགས་ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་གསང་བ་གི་བང་མཛོད་ཟེར་ནའི་རེད། ཆགས་ཡོད་དུས་སྐབས་ལ་ད་བདེ་སྲུང་ལྷན་ཁང་རང་ལ་ད་ལྟ་བར་དུ་ཟེར་ནའི་འགྲིག་གི་རེད། ཡུན་རིང་ཤོས་ཕྱག་ལས་གནང་ཡོད་དུས་སྐབས་ལ་ད་ཁོང་ང་ཚོའི་སྒྲིག་འཛུགས་ནང་ལ་མེད་དུ་མི་རུང་བ་ཆགས་ཀྱི་རེད་ཟེར་ནའི་འགྲིག་གི་རེད། ད་ནང་བཞིན་ད་བཀའ་བློན་སྒྲོལ་མ་རྒྱ་རི་ལགས་ད་གྲོས་ཚོགས་ནང་ལ་ལོ་20་ཕྱག་ལས་གནང་ཚར་རེད། ཚོགས་གཙོ་གཞོན་པ་ཡུན་རིང་པོ་ཞེ་དྲག་གནང་ཚར་རེད། སྤྱི་ཚོགས་ནང་ཕྱག་ལས་ཞུ་རུ་ཡོང་ཚར་རེད། ཡོངས་གྲགས་ལ་ཅིག་རྒྱ་གར་ནང་ཅིག་རྒྱ་གར་དཔོན་རིགས་ཁག་ལ་འབྲེལ་བ་བྱེད་ཡ་ལ་གཞི་རྩའི་ང་ཚོ་ཚང་མ་རྒྱ་གར་ལ་སྐྱེས་པ་རེད་དེ། ཡང་ཁོང་ལ་དམིགས་བསལ་ག་རེ་ཟེར་དགོས་རེད། འབྲེལ་བ་གནང་ཐུབ་པའི་གི་ནུས་པ་དེ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་དུས་སྒང་ལ་ང་ཚོའི་གཞིས་ཆགས་ཁག་མང་ཆེ་ཨ་ནི་རྒྱ་བལ་འབྲུག་གསུམ་ལ་ཆགས་བསྡད་ཡོད་རེད། དེ་ནས་རྒྱ་གར་ནང་གཞིས་ཆགས་ཁག་ནང་གནས་སྟངས་དང་ནང་བཞིན་དཀའ་ངལ་ཡོད་བཞག་པ་40%་40་ཕལ་ཆེར་50་ལྟ་བུ་ཡང་རྒྱ་གར་དང་འབྲེལ་བ་ཡོད་ཡོང་དུས་སྐབས་ལ་ཁོང་གིས་ཡང་ཐུགས་ཕན་གསོས་པའི་ཞབས་ཕྱི་ཏན་ཏན་རང་ཞུ་ཐུབ་ཀྱི་ཡོད་པའི་གི་ཡིད་ཆེས་ཡོད། ད་ནང་བཞིན་བདེ་སྐྱིད་ཆོས་དབྱངས་ལགས་དྲིལ་བསྒྲགས་ཞུ་དགོས་ཡ་དེ་ཁོ་རང་སློབ་སྦྱོང་གནང་ཡ་དེ་ཡིན་པ་ཡིན་ནའི་ཡང་double MA་ཟེར་ནའི་འགྲིག་གོ། གཅིག་MA་དང་MSc་གཅིག་དེ་Asian Studies་སྒང་ལ་གནང་ཡོད་རེད། Central Asian Studies། གཉིས་པ་དེ་Development་སྒང་ལ་གནང་ཡོད་རེད། ཨ་ནི་ང་ཚོའི་བོད་པའི་གི་གནད་དོན་དེ་དབུས་ཨེ་ཤ་ཡ་དང་ཨེ་ཤ་ཡ་ནང་ལ་གནད་དོན་གལ་ཆེན་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། ད་ནང་བཞིན་Development་ཐོག་ནས་ཡིན་པ་ཡིན་ནའི་ཡང་ཕྱི་རྒྱལ་རོགས་ཚོགས་ཁག་དང་ལྡན་པ་ཡིན་པ་ཡིན་ནའི་ཡང་ད་ནང་བཞིན་རྒྱ་ནག་ལ་ཨ་ནི་ཡར་རྒྱས་བཏང་བའི་སྒོ་ནས་ག་ཚོད་གནོན་ཤུགས་ག་ཚོད་འགྲོ་གི་ཡོད་མེད་ཐོག་ནས་སློབ་སྦྱོང་གནང་བ་མ་ཚད། ཨ་ནི་ཁོང་བོད་ནང་ལ་ལོ་10་རིང་ག་ལ་ཕྱག་ལས་གནང་ནས་ལོ་4་བོད་དམིགས་བསལ་ཨ་མདོ་ཁུལ་ལ་ཕ་གི་བཞུགས་ཡིན་དུས་སྐབས་ལ་ཨ་ནི་ཁོ་རང་རྒྱ་སྐད་ཡིན་ནའི་ཡང་ལོ་གཅིག་སྦྱངས་གནང་བྱས་ད། ཏོག་ཙམ་མཁྱེན་གྱི་ཡོད་རེད། གཙོ་ཆེ་ཤོས་བོད་སྐད་མཁྱེན་པའི་སྒང་ལ་ཨིན་ཇི་མཁྱེན་པའི་སྒང་ལ་ཨ་ནི་ཕྲེན་ཆི། ཁོ་རང་ཀུ་བེག་ང་ཚོ་དེ་ཁེ་ན་ཌ་ནས་ཡིན་དུས་ཕྲེན་ཆི་དང་ཨིན་ཇི་དང་མཆོག་ཏུ་གྱུར་པའི་སྒང་ལ་ཨ་ནི་བོད་སྐད་བྱས་འདི་སྒང་ལ་ནི་རྒྱ་སྐད་ཕྲ་ལ་ཕྲན་བུ་མཁྱེན་གྱི་ཡོད་ཙང་ཨ་ནི་ཕྱི་དྲིལ་ཐོག་ནས་ང་ཚོ་རྒྱ་ནག་གལ་ཆེ་ཤོས་ཆགས་ཡོང་གི་ཡོད་རེད། དེ་ནས་ད་ནུབ་ཕྱོགས་རྒྱལ་ཁབ་ཆགས་ཡོང་དུས་སྐབས་ལ་ཨ་ནི་ཨ་རི་དང་བྱང་ཨ་མེ་རི་ཀ་གལ་ཆེན་པོ་ཆགས་ཡོང་དུས་སྒང་ལ་བྱང་ཨ་མེ་རི་ཀ་ཐོག་ལ། ཨ་རི་ལ་ཡང་ཕྱག་ལས་གནང་ཡོད་རེད། ཁེ་ན་ཌ་ལ་ཡང་ཕྱག་ལས་གནང་ཡོད་རེད། ད་ལྟའི་རྩོད་གཞི་ལ་མོན་ཊི་རེལ་གྱི་སྨན་ཁང་ཅིག་བརྒྱབ་དང་རྒྱབ་བཞིན་པ་རེད། ཌོ་ལར་བི་ལི་ཡན་2་ཀྱི་ཐེར་འབུམ་2་ཀྱི་དེ་བརྒྱབ་དང་རྒྱབ་བཞིན་པ་འདི་ནང་ལ་མཐུན་འབྲེལ་འགན་འཛིན་གནང་ཡོང་དུས་སྐབས་ལ་ཅིག་ང་ཚོ་དྲིལ་བསྒྲགས་དང་མཐུན་འབྲེལ་ཐོག་གནང་དགོས་དུས་སྐབས་ལ་གཉིས་ཀ་ཐོག་ནས་ནི་ཉམས་མྱོང་ཚད་དང་ལྡན་པ་ཤེས་ཡོན་དང་ཉམས་གཉིས་ཀ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། ད་ནང་བཞིན་ཌོག་ཊར་ཚེ་རིང་དབང་ཕྱུག་ལགས་ལྟ་བུ་ཡིན་པ་ཡིན་ན་ཨ་ནི་ལྷན་ཁང་དེ་འཕྲོད་བསྟེན་ལྷན་ཁང་དེ་ག་ཟེར་དགོས་རེད། ལྷན་ཁང་ནང་ལོགས་ནས་གསར་ཤོས་ཟེར་ནའི་རེད། གཞོན་ཤོས་ཟེར་ནའི་རེད། དེ་རེད་ཤག་ཨ་ནི་ང་ཚོའི་བཀའ་བློན་ནང་ལོགས་ནས་ད་ཁོ་རང་དགུང་ལོ་ཐ་ནས་གཞོན་ཤོས་བྱས། ཨ་ནི་ལྷན་ཁང་གཞོན་པ་ལ་ནི་བཀའ་བློན་གཞོན་པ་ཞིག་ལེན་པོ་འདྲ་བོ་བྱས། ད་ནང་བཞིན་ཁོ་རང་པོ་ལན་ལ་ཨེམ་ཆི་སློབ་སྦྱོང་ཨ་ནི་མཐར་ཕྱིན་པ་གནང་། གནང་བ་མ་ཚད་ཨ་ནི་ཨེམ་ཆི་གི་ལག་ཁྱེར་གྲུབ་ཚར་བའི་གཞུག་གུ་ལ་ཨིན་ཊརན་ཤིབ་ཟེར་ནས་འདི་ལོ་2་གནང་དགོས་ཀྱི་རེད། འདི་མཐར་ཕྱིན་པ་གནང་། གནང་བྱས་ཨ་ནི་ཚུར་ལོག་ཕེབས། འདི་ནས་ང་ཚོའི་གཞིས་ཆགས་ཁག་ད་ཨོ་རི་ས་ལ་སྨན་པ་ ལོ་གང་ལ་གང་འཚམ་ཞིག་ན་དེ་ནས་རྡོ་རྗེ་གླིང་ལ་སྨན་པ་གནང་། དེ་ནས་ད་ལྟ་བེ་ལ་ཀུ་པི་ནང་ལ་ང་ཚོའི་འཕྲོད་བསྟེན་ལྷན་ཁང་ཁོངས་གཏོགས་ནས་ཨ་ནི་སྨན་པ་གནང་དང་གནང་བཞིན་པ་རེད། འདི་བར་དུ་ལ་ཁོ་རང་ནོར་ཝེ་ལ་ཕེབས་བྱས་ཟླ་བ་གཉིས་རིང་ག་ལ་ཡང་སྨན་དང་འབྲེལ་བ་ཡོད་པའི་གི་ཡང་ཟབ་སྦྱོང་འདི་འདྲའི་བྱས་ཐོག་ནས་བྱུང་ཤག་འདི་ཡིན་དུས་སྐབས་ལ་ད་ག་ཟེར་དགོས་རེད། ཁོང་འཕྲོད་བསྟེན་ཡིན་དུས་སྐབས་ལ་སྨན་དང་ད་ག་ཟེར་དགོས་རེད། ནད་རིགས་འབྲེལ་བ་ཆགས་ཡོང་དུས་སྐབས་ལ་སྨན་པ་བྱུང་བ་ཡིན་པ་ཡིན་ན་ཨ་ནི་ལད་མོ་ཞེ་དྲག་མཐོང་སོང་། འདི་ལ་བརྟེན་བྱས་ཨ་ནི་ད་ང་ཚོ་ལྷན་ཁང་དྲུག་ལ་བཀའ་བློན་ཁོང་རྣམ་པ་དྲུག་རེད། ཨ་ནི་ཤེས་རིག་ལྷན་ཁང་འདིའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཨ་ནི་ང་རང་རང་ཞབས་ཕྱི་ཞུ་ཡ་བྱས་པ་ཡིན། གང་ལ་ཟེར་ན་ངའི་འོས་བསྡུ་སྐབས་ལ་རེད། རབ་དང་རིམ་པ་ངས་ཞུས་དང་ཞུ་བཞིན་པ་ཡིན། ཤེས་ཡོན་འདི་གལ་ཆེ་ཤོས་བརྩི་གི་ཡིན། འཛིན་སྐྱོང་འདིའི་ཐོག་ནས། དེ་ཡིན་དུས་སྐབས་དང་པོ་གཅིག་འགོ་བཙུགས་པའི་སྐབས་ལ་ང་རང་རང་གང་ཐུབ་ཅི་ཐུབ་ཞབས་ཕྱི་ཞུས་པ་ཡིན་པ་ཡིན་ན། དེ་ནས་བང་དེ་མ་སོང་ཅིག་འབྲི་ཐུབ་པ་ཡིན་པ་ཡིན་ན་ཐུགས་ཕན་གསོས་པ་མི་ཡོང་ན་བསམ་བསམ་བྱས་བྱས་ཤེས་རིག་ལྷན་ཁང་འདི་ཨ་ནི་ད་ལྟའི་ཆ་ལ་ང་རང་འགན་འཁྱེར་ཡག་གི་འཆར་གཞི་བཏིང་བསྡད་བསྡད་ཡོད། ཨ་ནི་ཡང་བསྐྱར་ཞུ་མ་དགོས་པ་བྱས། ཨ་ནི་བཀའ་བློན་ད་ལྟ་དྲུག་ཡོད་པ་རྣམ་པ་ཚང་མ་ཤེས་ཡོན། ཉམས་མྱོང་། ལྷག་བསམ། སྙིང་སྟོབས། ཆོད་སེམས་བརྟན་པོ། གཙོ་ཆེ་ཤོས་༸གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་ཕྱི་ནང་གཉིས་ཀ་བོད་མི་ལ་ཡོད་པའི་གི་ག་ཟེར་དགོས་རེད། གནས་སྟངས་གཙོ་ཆེ་ཤོས་བོད་ནང་ལ་ཡོད་པའི་གི་གནས་སྟངས་གཞི་བཞག་པའི་ཐོག་ནས་ཞབས་ཕྱི་ཞུ་མཁན་རྐྱང་རྐྱང་ཡོད་རེད་ཟེར་བྱས་བྱས་ང་རང་ཐོག་ནས་ཡིན་པ་ཡིན་ནའི་ཡང་གདེང་ཚོད་བློས་འགེལ་བྱེད་ཆོག་ཡ་དང་། ཨ་ནི་དགའ་བའི་ངོས་ནས་ཨ་ནི་ང་ཚོ་ལོ་ལྔ་རིང་ག་ལ་ནང་མི་ནང་བཞིན་བྱས་བྱས་ཨ་ནི་ཧུར་ཐག་འབད་ཐག་བྱས་བྱས་ཨ་ནི་ཞབས་ཕྱི་ཞུ་ཡ་གི་རེ་བ་ཡོད། ཨ་ནི་སྐུ་ལས་སྐྱོན་གྱི་ཡིན་ཟེར་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་རིང་གི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་དབུས་སྨན་རྩིས་ཁང་གི་སང་ཉིན་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། སང་ཉིན་བོད་ཟླ་7པའི་ཚེས་23དང་ཕྱི་ཟླ་9པའི་ཚེས་20རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་སྣར་མ། འབྱུང་འཕྲོད་ས་མེ། འདི་ཉིན་འཕྲོད་སྦྱོར་ངན་པའི་རྒྱུན་ལྡན་གྱི་ཕྱག་ལས་གནང་སྡོད་ཡ་མ་གཏོགས་ལས་གཞི་གསར་པ་འགོ་བརྩམས་པ་ངན་པ་ཡིན། ཁྱད་པར་དུ་འདི་ཉིན་བུའི་གནམ་སྒོའི་ཕྲུ་གུའི་སྐྱེས་སྐར་གཏོང་ཡ་དང་ཕྲུ་གུ་ཐོག་མར་ཕྱིར་སྒོ་འདོན་བྱེད་པ་ངན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།